ལྷན་རྒྱས་གྲོགས་པོ་རྣམས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཕྱི་ལོ་2013ལོའི་སྤྱི་ཟླ་5པའི་ཚེས་6ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་ཨ་མི་རི་ཁར་ཞབས་སོར་འཁོད་ཡོད་པ་དང་། ཐེངས་འདིར་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་རིའི་མངའ་སྡེ་མེ་རི་ལེན་ཌི་དང་ཝི་སི་ཁོན་སིན་སོགས་མངའ་སྡེ་ཁག་ཞིག་ཏུ་ཕེབས་ཏེ། སློབ་གྲྭ་ཆེན་མོ་དང་ས་གནས་མང་ཚོགས་ལ་སྙིང་རྗེ་དང་ཞི་བདེ། ཁོར་ཡུག་སོགས་ཀྱི་སྐོར་ལ་གསུང་བཤད་གནང་རྒྱུ་ཡིན་འདུག། སྤྱི་ཚེས་7ནས་བཟུང་ཨ་རིའི་རྒྱལ་སའི་ཉེ་འགྲམ་སུ་ཡོད་པའི་མེ་རི་ལེན་ཌི་མངའ་སྡེའི་སློབ་ཆེན་གྱི་དགེ་སློབ་དང་མང་ཚོགས་ལ་སྙིང་རྗེ་བརྒྱུད་ནས་ཞི་བདེ་ཐོབ་ཐབས་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་གནང་རྒྱུ་ཡིན་པ་དང་། རྗེས་སུ་ཁ་ཆེའི་སུ་ཧྥི་སི་ཆོས་ལུགས་ཀྱི་མི་སྣ་དང་མཇལ་འཕྲད་གནང་རྒྱུ་ཡིན་འདུག། དེ་བཞིན་དུ་མངའ་སྡེ་ཨོ་རི་གོན་གྱི་སློབ་གྲྭ་ཆེན་མོ་དང་ཡུ་ཇིན་དུ་ཡོད་པའི་བསམ་གཏན་ཆོས་གླིང་གཉིས་ཀྱིས་གསོལ་འདེབས་བྱས་པ་ལྟར། སློབ་གྲྭ་དང་ས་གནས་མང་ཚོགས་ལ་གོ་ལ་སྤྱི་དང་ཁོར་ཡུག་སྲུང་སྐྱོབ། སྤྱི་ཚོགས་ལ་ཞི་བདེ་བསྐྲུན་ཐབས་ཞེས་པའི་སྐོར་གསུང་བཤད་གནང་རྒྱུ་ཡིན་པ་རེད། དེར་མ་ཟད་མངའ་སྡེ་ཁིན་ཊ་ཁི་སོགས་སུ་ཚེས་21བར་དུ་མཛད་འཕྲིན་རྒྱ་ཆེན་བསྐྱང་རྒྱུ་ཡིན་འདུག། ཡང་བོད་ཀྱི་སྲིད་སྐྱོང་བློ་བཟང་སེང་གེ་དེ་རིང་ཨ་མི་རི་ཀར་འབྱོར་ཡོད་པ་དང་། ཨ་རིའི་རྒྱལ་ས་ཝ་ཤིན་ཏོན་དུ་ཉིན་10ཡི་མཛད་འཕྲིན་བསྐྱང་རྒྱུ་ཡིན་འདུག། བོད་ནས་འབྱོར་བའི་གནས་ཚུལ་ལྟར་ན། གཟའ་ཕུར་བུའི་ཉིན་ནག་ཆུ་སོག་རྫོང་གི་ཆབ་སྲིད་བཙོན་པ་བློ་གྲོས་རྒྱ་མཚོ་ལྷ་སའི་ཆུ་ཤུར་བཙོན་ཁང་ནས་གློད་གྲོལ་བཏང་འདུག། 1993ལོ་ཁོང་གི་སྲིང་མོ་འདས་གྲོངས་ཀྱི་དོན་རྐྱེན་ལ་བརྟེན་ནས། 1994ལོ་ཟླ་བ་4པའི་ཚེས་20འི་ཉིན་ནག་ཆུ་འབྲིང་རིམ་ཁྲིམས་ཁང་གིས་ཁོང་ལ་ལོ་15ཡི་བཙོན་འཇུག་ཁྲིམས་ཐག་བཅད་དེ། དགྲ་བཞིའི་བཙོན་ཁང་དུ་བཅུག་ཡོད་པ་དང་། སོག་བློ་གྲོས་རྒྱ་མཚོ་མུ་མཐུད་དུ་བཙོན་ཁང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ། བོད་རང་བཙན་དང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་སྐད་འབོད་རྒྱག་པ་དང་། སྦྱར་ཡིག་བྲིས་པ་སོགས་ཀྱི་དབང་གིས་ཁོང་ལ་ཡང་བསྐྱར་ལོ་6ཁ་སྣོན་བརྒྱབ་ཡོད་པ་རེད། ཁ་སང་སྤྱི་ཚེས་2ཉིན་ཁོང་གློད་གྲོལ་བཏང་ཡོད་ན་ཡང་། ལྷ་སར་སྡོད་དུ་མ་བཅུག་པར་སོག་རྫོང་ཉེན་རྟོག་པར་རྩིས་སྤྲོད་བྱས་ཏེ་ཕ་ཡུལ་དུ་བསྐྱལ་ཡོད་པ་རེད། དེ་བཞིན་དུ་མདོ་སྨད་རྨ་ལྷོ་སོག་རྫོང་གི་རྩོམ་པ་པོ་ཨ་རིག་འཇིགས་མེད་ལ་ལོ་3དང་ཟླ་བ་1གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ན་ཡང་། ཉེ་ལམ་ཁོང་གློད་གྲོལ་བཏང་འདུག། བོད་ཀྱི་དུས་བབ་སྟེང་དུ་འཁོད་པ་ལྟར་ན། རང་ལོ་28ཡིན་པའི་རྩོམ་པ་པོ་ཨ་རིག་འཇིགས་མེད་རྒྱ་མཚོས། 2010ལོའི་ཟླ་བ་10པའི་རེབ་གོང་སློབ་མའི་ཡར་ལངས་སྐབས་ཀྱི་སྣེ་ཁྲིད་བྱས་ཡོད་པ་དང་། ཟླ་བ་10པའི་ཚེས་འགོར་ཀན་ལྷོ་གཙོས་གྲོང་ཁྱེར་དུ་ཡོང་སྟེ། སློབ་མའི་ཡར་ལངས་སྐབས་ཀྱི་གནས་ཚུལ་ཕྱིར་སྒྲོག་བྱེད་སྐབས། གཙོས་ཉེན་རྟོག་པས་འཛིན་བཟུང་བྱས་ཏེ། 2012ལོའི་ཧོར་ཟླ་དང་པོའི་ཚེས་14ཉིན་རྒྱལ་ཁབ་ཀྱི་གསང་བ་ཕྱི་ལ་སྒྲོག་མཁན་གྱི་ཉེས་མིང་འོག་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་ཅིང་། ཀན་སུའུ་ཞིང་ཆེན་ལན་ཀྲུའུ་གྲོང་ཁྱེར་གྱི་བཙོན་ཁང་ཨང་དང་པོར་བཙོན་འཇུག་བྱས་ཡོད་འདུག། བཙོན་ཁང་ནང་དུ་སྡུག་སྦྱོང་མནར་གཅོད་བཏང་སྟབས། ཁོང་གི་སྒལ་ཚིགས་དང་མཁལ་མ་ནད་པ་ཆགས་ནས། བཙོན་ཁང་དུ་འཚེམ་བཟོའི་ལས་ཀ་བྱེད་དུ་བཅུག་སྟེ། མིག་གཉིས་ཀྱང་སྐྱོ་བོ་ཆགས་འདུག་ཟེར། དེ་རིང་མ་ལེ་ཤི་ཡ་རྒྱལ་ཁབ་ཀྱི་འོས་བསྡུ་མཇུག་བསྡོམས་བྱས་ཡོད་པ་དང་། ཉམས་ཞིབ་པས་བཤད་པ་ལྟར་ན། ལོ་56གི་རྗེས་སུ་མ་ལེ་ཤི་ཡ་ཐུན་མོང་གི་སྲིད་གཞུང་ཕྱིར་འབུད་བྱེད་སྲིད་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། འོས་བསྡུ་ལས་བྱེད་པ་རྣམས་ཀྱིས་འོས་ཤོག་རྩི་འགོ་ཚུགས་ཡོད་པ་དང་། 1957ལོ་མ་ལེ་ཤི་ཡ་དབྱིན་ཇི་གིས་རང་བཙན་སྤྲད་པ་ནས་བཟུང་། སྲིད་བློན་ན་ཇིབ་ཀྱིས་དབུ་ཁྲིད་པའི་སྲིད་འཛིན་ཚོགས་པ་ལ་འོས་འདེམས་ཕམ་མྱོང་ཤོར་མེད་པ་དང་། ཐེངས་འདིར་ཕྱོགས་འགལ་ཚོགས་པའི་དབུ་ཁྲིད་ཨ་རེ་ཀྱིས་དབུ་ཁྲིད་པའི་ཚོགས་པ་གསུམ་གྱིས་མི་མང་གི་དཀའ་སྡུག་ཕྱིར་འདོན་རྒྱ་ཆེར་བྱས་ཡོད་པར་བརྟེན། འོས་ཤོག་ཐོབ་སྲིད་པའི་རེ་བ་བྱེད་བཞིན་ཡོད་པ་རེད། འོས་འཕེན་པ་རྣམས་ཀྱིས་ད་དུང་རྒྱལ་ཡོངས་གྲོས་ཚོགས་ཀྱི་ཁྱོན་བསྡོམས་གདན་གྲངས་222ཡོད་པའི་གྲོས་ཚོགས་ཁྲིམས་བཟོ་བ་དང་། མ་ལེ་ཤི་ཡ་མངའ་སྡེའི་ཁྲིམས་བཟོ་བ་བཅུ་གྲངས་ལྷག་གི་འོས་ཤོག་ཡང་འཕངས་ཡོད་འདུག། ཁ་སང་ཡོ་རོབ་ཀྱི་སི་པན་རྒྱལ་ཁབ་ཏུ་གནམ་གྲུ་རྙིང་པ་འགྲེམས་སྟོན་དང་འཕུར་སྐྱོད་བྱེད་པའི་སྐབས་སུ་གནམ་གྲུ་ཞིག་བརྡབ་སྐྱོན་བྱུང་འདུག། སི་པན་གྱི་གནམ་གྲུ་རྙིང་བ་འགྲེམས་སྟོན་བྱེད་པའི་སྐབས་སུ་གནམ་གྲུ་ཞིག་གནམ་གྲུ་འཇོག་ས་ཞིག་ལ་བརྡབ་སྐྱོན་བྱུང་ཡོད་པ་དང་། ཉེན་རྟོག་པས་བཤད་པ་ལྟར་ན། བརྡབ་སྐྱོན་གྱི་སྐབས་སུ་གནམ་གྲུའི་ཁ་ལོ་བ་དེ་མ་ཐག་ཏུ་ཤི་ཡོད་པའི་འགྲེལ་བརྗོད་བྱས་འདུག། གནམ་གྲུ་འགྲེམས་སྟོན་དེ་ལ་ས་ཕྱོགས་ག་ས་གང་ནས་ཡོང་བའི་མི་མང་སྟོང་ཕྲག་གསུམ་ལྷག་འདུ་འཛོམས་བྱས་ཡོད་པ་དང་། གནམ་གྲུ་བརྡབ་སྐྱོན་གྱི་རྒྱུ་རྐྱེན་ད་དུང་ཤེས་ཀྱི་མི་འདུག། མདང་དགོང་བང་ག་ལའི་རྒྱལ་ས་སྦ་ཁ་རུ་ཉེན་རྟོག་པ་དང་ངོ་རྒོལ་བ་གཉིས་གདོང་ཐུག་བྱུང་ནས། ཉུང་མཐར་མི་15རྐྱེན་ལམ་དུ་ཕྱིན་ཡོད་པ་དང་། བརྒྱ་ཕྲག་ལྷག་ལ་རྨས་སྐྱོན་བྱུང་བའི་གནས་ཚུལ་ཐོན་འདུག། ཉེན་རྟོག་པས་བཤད་པ་ལྟར་ན། ཁྲོམ་སྐོར་བ་དེ་དག་གིས་གསར་དུ་བཟོས་པའི་སྐུར་འདེབས་ཁྲིམས་ལུགས་ལ་ངོ་རྒོལ་གྱིས་ཉེན་རྟོག་པའི་སྟེང་དུ་རྡོ་འཕངས་ཡོད་པ་དང་། ས་གནས་བརྙན་འཕྲིན་ཁང་གིས་བཤད་པ་ལྟར་ན། གཞུང་འཛིན་ཚོགས་པའི་ལྟེ་བའི་ལས་ཁུངས་འགྲམ་དུ་འབར་གས་བཅུ་གྲངས་ལྷག་འབར་གས་བྱུང་ཡོད་འདུག། སྐབས་དེར་ཁྲོམ་ལམ་དུ་ཡོད་པའི་མི་མང་སྟོང་ཕྲག་མང་པོ་ཁོང་ཁྲོ་ལངས་ནས་ངོ་རྒོལ་བྱས་ཡོད་པ་རེད། ཐེངས་འདིའི་ངོ་རྒོལ་གྱི་བྱུང་རྐྱེན་ནི། ས་གནས་དེ་གའི་ཆོས་མེད་སྨྲ་བ་ཁག་ཞིག་གིས་དྲ་ཐོག་ཏུ་ཁ་ཆེའི་ཆོས་ལུགས་ལ་སྨད་ར་བྱས་ཡོད་པར་བརྟེན། གསར་དུ་བཙུགས་པའི་ཁ་ཆེའི་ཚོགས་པ་ཞིག་གིས་ངོ་རྒོལ་དེ་སྐུལ་སློང་བྱས་ཡོད་འདུག། ཚོགས་པ་དེས་དགོས་འདུན་དོན་ཚན་13འདོན་གྱི་ཡོད་པ་དང་། དེའི་ནང་གི་དོན་ཚན་གཅིག་ནི་སྐྱབས་མགོན་མེད་པའི་སློབ་གསོའི་མ་ལག་དང་། མི་མང་འདུ་འཛོམས་ཡོད་སར་ཕོ་མོ་གཉིས་མཉམ་དུ་སྡོད་ཆོག་པའི་ཁྲིམས་ལུགས་སོགས་ཕྱིར་འཐེན་བྱེད་དགོས་པའི་དགོས་འདུན་འདོན་བཞིན་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།